དེ་ད་ལྟ་སྒོམ་རྒྱག་དུས་སྐབས་སུ་རྣམ་རྟོག་ཡོང་གི་འདུག་ཟེར། ཁ་ཤས་རེད། རྣམ་རྟོག་ཡོང་ན་སྒོམ་མ་རེད་བསམ་གི་ཡོད་རེད། དེ་མ་རེད། དྲན་པ་གསལ་བའི་མདངས་ཤེས་པ་ད་ལྟ་ཤེས་པ་གསལ་པོ་ཡོད་པའི་སྐབས་ནི་རྣམ་རྟོག་ཤར་དེ་ན་དེ་ཤེས་པ་དེ་རང་ཐོབ་ཐབས་དེ་ནི་རྣམ་རྟོག་གི་གནོད་པ་མེད་པའི་རྣམ་རྟོག་ཤར་གི་ཡོད་རེད། དེ་གི་རྩ་བ་ནས་གནོད་གི་མ་རེད། དེ་གི་གོང་དུ་རྣམ་རྟོག་དེ་ཤར་གྲོལ་དེ་ཁྱེད་དང་ལབ་མི་ཤེས་མེད་འགྲོ་གི་རེད། དཔེར་ན་རྣམ་རྟོག་ལ་འཛིན་པ་ཞིག་ལ་རྣམ་རྟོག་དེ་གི་གནོད་གི་ཡོད་རེད། དཔེ་བཞག་ན་ད་ལྟ་རྟོག་མེད་དེ་ག་རེ་རེད་ཟེར་ན། དཔེར་ན་མོ་ཊ་ལམ་ཁ་ལ་བསྡད་ད་མོ་ཊ་མང་པོ་ཨ་སེ་འགྲོ་གི་ཡོད་རེད། མོ་ཊ་ག་ཚོད་འགྲོ་ན་ཇུས་གཏོགས་རྩ་བ་ལས་མ་བྱེད། འདི་ལ་མོ་ཊ་བརྒྱ་ཕྲག་ནས་ཤར་ལ་གནོད་པ་གང་ཡང་ཡོད་མ་རེད། ད་རྟོག་བཅས་རེད་རྟོག་དེ་ན། ད་དེ་ནི་འདི་ནི་མོ་ཊ་གཅིག་ནམ་པར་ཧ་གོ་གོ་བསམ་ན། ད་མོ་ཊ་གཅིག་དེ་གཅིག་དེ་གཅིག་དེ་གླེང་མགོ་འཁོར་འགྲོ་རེད། དེ་ཚོ་སེམས་དེ་ཡུལ་གྱི་རྗེས་སུ་འབྲང་དགོས་རེད། ཡུལ་གྱི་རྗེས་སུ་མ་འབྲང་བ་ཞིག་ཨ་དེ། དེ་སྒོམ་རྒྱག་མི་ཚང་ནས་དེ་བལྟས་ན་དེ་ཁང་པ་ན་མི་ཚང་མ་མཐོང་གི་ཡོད་རེད། ཨོ། མི་གསལ་བོ་མཐོང་གི་འདུག་གཅིག་ཀྱང་མ་བསམ། གསལ་བོ་མཐོང་གི་རེད། སེམས་གསལ་བོ་མེད་ཐུབ་ན་མ་ཐུབ་དེ་མེད་པ་ནང་གི་གཅིག་ཀྱང་མ་བསམ་མེད་པ་ནང་གི་ཆགས་དེ་རེད། ཡ། ཁང་པ་ནང་ལ་བསྡད་ན། ཁང་པ་ནང་ལ་བསྡད་ང་ཁང་པ་ནང་ལ་བསྡད་ཡོད། མི་གཅིག་ཀྱང་མ་བསམ་ཁང་པ་ནང་ལ་བསྡད་ཡོད། མེད་ཐུབ་ན་མེད་ཐུབ་ད་ནི་ཁང་པ་ཡོང་མེད་གང་ཡང་དྲན་མེད་སེམས་དེ་སེམས་ནམ་མཁར་ཁྱབ་འགྲོ་བ་དེ་རྟོག་མེད་ཞེས་པ་དེ། དེ་གཟུགས་སྒྲ་དྲི་སྒྲ་དེ་དེ་ན་གནོད་པ་མེད་པ་སྒོམ་གོང་སོང་དེ་འདྲ་བ་དེ་རྟོག་མེད་ཡེ་ཤེས་དེ། དེ་དེ་གནོད་པ་མེད་པ་དེ་ཡེ་ཤེས་དེ་ཤེས་པ་དེ་ལ་འཛིན་པ་མེད་པའི་ཤེས་པ་དེ་ལ་རྟོག་མེད་ཡེ་ཤེས་གསུང་གི་ཡོད་རེད།